ཨོ་འདི་ཞིག་གི་དགེ་རྒན་རྣམ་པ། དེ་རིང་ངེད་ཚོ་ཁྲི་ཀ་ས་ཆ་ནས་དགེ་རྒན་རྣམ་པ་དང་ཞལ་ངོ་འཛོམས་ནས་ཚང་མ་གི་ངོ་ཐུག་ཁ་བརྡ་ཡེད་རྒྱུ་གོ་སྐབས་ཅིག་བྱུང་ནོ་འདི་ལ་མཚོན་ན་ང་རང་གི་བསོད་ནམས་ཆེན་པོ་ཞིག་རེད། བསོད་ནམས་ཆེན་པོ་ཞིག་ཡིན་པའི་རྒྱུ་མཚན་ང་རང་ཉིད་སྐྱེས་ས་གི་ས་ཆ་ཁྲི་ཀ་ས་ཆ་འདི་རེད། ནང་སྒོས་སུ་ཁྲི་ཀ་གི་མི་རིགས་སློབ་འབྲིང་འདི་ཐོག་མ་བཙུགས་ནས་1976ལོ་གི་ཟླ་བ་11པ་གི་ཚེས་1ག་སློབ་གྲྭ་འདི་ནང་ཞུགས་ཤིང་། དེ་ཡིན་པའི་དབང་གིས་ད་ང་ནི་ཁྲི་ཀ་རྫོང་མི་རིགས་སློབ་འབྲིང་གི་སྐབས་དང་པོ་གི་སློབ་མ་58གི་ནང་གི་གྲས་ཤིག་རེད། དེའི་སྐབས་དེ་ལ་ད་དགེ་རྒན་བཀའ་དྲིན་ཅན་དགེ་རྒན་པདྨ་ཚེ་རིང་། དགེ་རྒན་པོ་ཡུན་ཀུའེ། དགེ་རྒན་དཔལ་མཁར། དགེ་རྒན་ཏིང་ཀྲིན་ལ་སོགས་པ་གི་དགེ་རྒན་བཞི་ལྔ་ཙམ་ཙམ་མ་གཏོགས་ཡོད་ནི་མ་རེད། དེ་ན་དགེ་རྒན་རྣམ་པ་དང་ང་ཚོ་དང་ལྷན་ཅིག་ཏུ་ཟ་མ་ཟོས་པར་མ་ཟད། ང་ཚོ་དང་ལྷན་ཅིག་ཏུ་སློབ་གྲྭ་འཛུགས་སྐྲུན་གྱི་ལས་ཀ་ལ་རོལ་ཞིང་། དེའི་རྗེས་ནས་སློབ་ཁྲིད་གཅིག་གི་རྗེས་སུ་སློབ་སྐོར་གཅིག་གི་རྗེས་སུ་དགེ་རྒན་མཁའ་འགྲོ་ཚེ་རིང་། དགེ་རྒན་ལི་ཏི་ཡིན། དགེ་རྒན་ཧྲང་ཝན་ནས་དེ་རིང་སློབ་གྲྭ་ནང་ཕེབས་ཤིང་། དེས་ན་ད་དགེ་རྒན་རྒྱ་གི་ཟིག་གི་ད་ང་ཚོ་འཛིན་གྲྭ་གོང་འོག་རིམ་གྱིས་རིམ་གྱིས་བསྐྱངས་ནས་79ལོ་ང་ཁྲི་ཀ་རྫོང་མི་རིགས་སློབ་འབྲིང་ནས་མཐར་ཕྱིན་པ། དེས་ན་ས་ཆ་འདི་ལ་མཚོན་ན་ང་རང་ཉིད་སྐྱེས་ས་ཡིན་པར་མ་ཟད། ང་རང་ལ་རིག་གནས་ཀྱི་རྨང་གཞི་བརྟན་པོ་འཇོག་ས་གི་ས་ཆ་ཡང་ཁྱད་པར་བ་ཡིན། རྒྱུ་མཚན། ང་སྔོན་སྟག་རིག་སྡེ་བ་གི་སློབ་ཆུང་ལ་འགྲོ་བའི་དུས་སུ། རིག་གནས་གསར་བརྗེ་གི་སྐབས་ཡིན་པའི་དབང་གིས་ས་ཆ་དེ་ན་བོད་ཡིག་སྦྱང་བའི་སྐབས་མེད་གི། སྐབས་དེ་ཟི་ལིང་གྲོང་ཁྱེར་དང་ཁྲི་ཀ་རྫོང་ཐོག་ལ་སོགས་པ་གི་གྲལ་རིམ་མཐོན་པོ་ཅན། རིག་གནས་ཡོན་ཚད་ཅན། ལག་རྩལ་ཁྱད་པར་བ་ཡོད་པ་གི་རྒྱ་དང་ཧུའེ་རིགས་ཁྱིམ་ཚང་21སྟག་རིག་སྡེ་བ་བསྒྱུར་བཀོད་བྱེད་དུ་ཡོང་ཞིང་། དེའི་ནང་ན་ད་ཀྲུང་གོ་གསར་བ་མ་ཚུགས་གོང་གི་སྔོན་མ་པུ་ཧྥང་ཁྱིམ་རྒྱུད་ཀྱི་ཁྲོད་ནས་ཀྲུང་གོའི་མཚོ་སྔོན་ས་ཆ་ནས་བཟོ་གྲྭ་ཆེན་པོ་བརྒྱད་ཚུགས་ནོ། ད་ལྟ་ཧུ་ཀྲུའུ་གི་ནས་ཆང་ཟིག་གི་ལ་ཀ་ན་ད་པ་ཏ་ཚོ་ཧྥང་ཟེར་གི་ཟིག་ནོ་དེ་རེད། དེའི་བཟོ་གྲྭ་བརྒྱད་པོ་གི་གཅིག་གི་འགོ་དཔོན་ད་ཕ་ཡུལ་དཔའ་ལུང་རེད། ང་ཚོ་སྡེ་བ་ཡོང་བའི་གདན་རེད། ཁྱིམ་རྒྱུད་ཁྱད་པར་བ་ཡིན་པར་མ་ཟད་མྱི་གཤིས་ཁྱད་པར་བ་ཡིན། མྱི་གཤིས་ཁྱད་པར་བ་ཡིན་པར་མ་ཟད་སྤྱིར་བོད་ཀྱི་མི་རིགས་ཐམས་ཅད་ལ་རོགས་འདེགས་ཞབས་ཕྱི་སྒྲུབ་པའི་འདུན་པ་བརྟན་པོ་ཡོད་པ་གི་ད་རྒྱ་རིགས་སྤུན་ཟླ་དེ་འདྲ་བཟང་ཤོས་ཟིག་རེད། དེ་དང་དུས་མཚུངས་སུ་ཀྲུང་གོ་གསར་བ་མ་ཚུགས་གོང་གི་ཁྲི་ཀ་སྲིད་གཞུང་གི་དྲུང་ཡིག་ཡིན་པའི་ཡང་ཀ་ཐོག་དེ་ང་ཚོ་སྡེ་བ་ན་ཡོད། རྒྱུ་མཚན་དེ་འདྲ་གི་རྐྱེན་མང་བོ་ཟིག་གི་དབང་གིས་ད་ང་སྡེ་བ་དེ་གི་སློབ་ཆུང་འགྲིམ་པའི་སྐབས་དེ་ལ་རྒྱ་ཡིག་སྦྱང་རྒྱུ་བྱུང་བ་མ་གཏོགས་བོད་ཡིག་སྦྱང་རྒྱུའི་སྐལ་བ་མ་བྱུང་། དེ་ལྟར་སྡེ་བ་དེ་གི་ནང་ནས་སློབ་ཆུང་ཐོག་མ་མྱི་ལྔ་མཐར་ཕྱིན་པའི་ནང་ལ་རྒྱ་རིགས་གསུམ་དང་བོད་རིགས་གཉིས། ད་ང་ད་དེང་གི་བོད་རིགས་གཉིས་ནང་གི་གཅིག་རེད། ཁྲི་ཀ་རྫོང་མི་རིགས་སློབ་འབྲིང་འདི་ཡོང་བས་ད་ཐོག་མར་དགེ་རྒན་དམ་པ་དགེ་རྒན་པདྨ་ཚེ་རིང་ངོ་མ་ཁྲི་ཀ་རྫོང་མི་རིགས་སློབ་འབྲིང་གི་སློབ་གཙོ་གི་འགན་བཞེས་པ་ཁོང་། དགེ་རྒན་དཔལ་མཁར་ཚང་། དེ་ནས་དགེ་རྒན་མཁའ་འགྲོ་ཚང་། འདི་རིགས་ད་སྔ་ཕྱི་ང་ཚོ་དགེ་རྒན་དེའི་ཞོར་ལ་ད་རུང་དགེ་རྒན་པོ་ཡུན་ཀུའེ་གི་ལ་བོད་ཡིག་ཁྲིད་ནི་རེད། དེ་ནས་བཟུང་ད་ང་རང་ཉིད་ལ་བོད་པ་ཞིག་ཡིན་པ་དང་བོད་པའི་སྐད་ཆ་གི་རྨང་གཞི་སྟུག་པོ་ཟིག་བཞག་པར་མ་ཟད། བོད་ཀྱི་རིག་གནས་ལ་དགའ་བའི་འདུན་པ་ཡང་སྐབས་དེ་ནས་ད་སྐྱེས་སོང་། སྐབས་དེ་ནས་སྐྱེས་པ་ནི་དགེ་རྒན་དེ་དག་གིས་ང་ལ་སྤྱིར་བོད་ཡིག་བོད་སྐད་ཙམ་ཁྲིད་པ་མ་ཡིན་པར། མ་གཞི་དགེ་རྒན་ཚང་མ་གི་སློབ་མ་ལ་བརྩེ་བའི་འདུན་པ་དང་། སློབ་མ་གི་ཆེད་དུ་ལས་ཀ་ཅི་བྱས་ཐམས་ཅད་ད་ཚང་མ་ད་ལྟ་རང་གི་སེམས་ན་ཉི་མ་ཤར་བ་བཞིན་ཡོད་གི། ལོ་གཅིག་ལ་སློབ་གྲྭ་གི་སློབ་ཚུལ་དེའི་སློབ་གྲྭ་གི་སློབ་སྤྱི་གི་འགན་དགེ་རྒན་ཏིན་ཀྲིན་ཟེར་བ་གི་ཁྲི་ཀ་གི་རྒྱ་རིགས་ཟིག་གིས་བྱས་ཡོད་གི། དེའི་རྗེས་ནས་ད་སློབ་སྤྱི་དགེ་རྒན་ཆོས་འཕེལ་ཀ་ཞ་ཨ་སྐོང་གི། ངས་ད་ལྟ་ར་ཁོང་གི་སྤྱོད་པ་མཛད་པ་གང་ཡང་བརྗེད་ཐབས་མེད་པ་ནི། སློབ་གྲྭ་དེའི་ནང་ནས་ང་མཐར་ཕྱིན་པའི་སྐབས་དེ་ལ་སློབ་གྲྭ་ནང་ན་འཛིན་གྲྭ་བཞི་ཡོད་གི། འཛིན་གྲྭ་བཞི་བོ་གི་སློབ་མ་རེ་རེ་གི་མྱིང་དགེ་རྒན་གིས་ལོས་ཤེས་ལ་སློབ་སྤྱི་གིས་ར་ཤེས་ནི་རེད། ད་ད་ལྟ་བསམ་ན་སློབ་སྤྱི་ཟིག་གི་སློབ་མ་རེ་རེ་བའི་མྱིང་ཤེས་པ་དང་། སློབ་མ་རེ་རེ་ཕ་ས་ཕ་ཡུལ་གང་གི་ཡིན་པ་དང་། ཁྱིམ་ཚང་གི་གནས་ཚུལ་ག་འདྲ་ཞིག་ཡིན་པ་ཤེས་པ་དེ་ད་ངོ་མ་བཤད་ན། བསམ་པ་རྣམ་དག་ཞིག་དང་ཀུན་སློང་ཡག་པོ་ཞིག་ཡིད་ཀྱི་དྲན་པ་གསལ་བོ་ཞིག་མེད་ན་དེ་ཐམས་ཅད་ཡིད་ལ་འཛིན་རྒྱུ་ད་ཧ་ཅང་དཀའ་མོ་རེད། དེའི་ཆ་ནས་བལྟས་ན། སློབ་གྲྭ་དེ་ཉིད་ན་འཛོམས་ཡོད་པའི་དགེ་རྒན་ཐམས་ཅད་ད་སྐབས་ཐོག་དེ་སློབ་མ་དེ་དག་གི་ཆེད་དུ་ལྷན་དུ་འཛོམས་པ་དང་། སློབ་མ་དེ་དག་སྐྱེད་སྲིང་བྱེད་པའི་ཆེད་དུ་དགེ་རྒན་དང་འགོ་ཁྲིད་ཚང་མ་གི་ད་བསམ་བློ་གཅིག་སྒྲིལ་བྱས་ད་ཡོད་གི། རྒྱུ་མཚན་དེའི་དབང་གིས་ད་ང་ཁྲི་ཀ་ས་ཆ་འདི་ལ་ཡོང་ནས་ཁ་བརྡ་ཟིག་བྱེད་ཀྱི་ཡོད་པ་འདི། སྔོན་མ་དགེ་རྒན་དམ་པ་དགེ་རྒན་བཀའ་དྲིན་ཅན་དེ་དག་གི་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་ས་འདི་ལ་ཡོང་ནས། ད་ལྟ་ཁྱིམ་ཡོད་ན་སེང་གེ་དག་ཀྱང་དགེ་རྒན་དེ་དག་གི་བཀའ་དྲིན་སྐྱོང་བ་ལ། ད་ལྟ་སྔོན་གྱི་ཕ་ས་ཕ་ཡུལ་འདི་ན་ཕྱག་ལས་སྒྲུབ་བཞིན་པ་གི་དགེ་རྒན་ཁྱེད་རྣམ་པ་དང་ཁ་བརྡ་བྱེད་རྒྱུ་བྱུང་བ་འདི་ངོ་མ་བཤད་ན་ང་རང་གི་བསོད་ནམས་རེད། སྤྱིར་ང་ཚོ་ཕ་ས་ཕ་ཡུལ་ཟེར་བ་དེ་ངས་བསམ་ན་དོན་དག་ཆ་ཙིག་ཡོད་གི། གཅིག་གང་རེད་ཟེར་ན། ཕ་མེས་ཡང་མེས་ཀྱི་མི་རབས་རྣམས་གནས་ས་གི་མྱིང་ང་ད་ཕ་ཡུལ་ཟེར། གཉིས། རང་གི་ཕ་མེས་ཡང་མེས་རྣམས་ཀྱིས་བརྒྱུད་པའི་རིག་གནས་གོམས་སྲོལ་རྒྱུད་ལ་ངེས་ས་གི་ས་ཆ་མྱིང་ང་ཕ་ས། གསུམ། མི་ཞིག་འཇིག་རྟེན་འདི་ནས་འཚར་ལོངས་སོང་སའི་རིག་གནས་ཀྱི་ཞིང་ས་དམ་པ་གི་མྱིང་ང་ཕ་ས། དེས་ན་དེ་ལྟ་བུའི་དོན་དུ་མ་དང་ལྡན་པའི་ཕ་ས་འདི་ལ་མཚོན་ན། སྤྱིར་ང་ཚོ་མི་ཞིག་གི་རྒྱུད་ལ་བག་ཆགས་ཟབ་མོ་ཞིག་འཇོག་ས་གི་ཡུལ་ཁྱད་པར་བ་ཞིག་ཡིན་པར་མ་ཟད། མི་རིགས་ཤིག་གི་འདུན་མ་དང་མི་རིགས་དེ་ཉིད་ཀྱི་མ་འོངས་པ་སྐྱོང་ས་གི་ཞིང་ས་དམ་པ་རེད། རྒྱུ་མཚན། མྱི་ཟིག་ལ་མཚོན་ན་གནས་ས་གི་ཕ་ཡུལ་གཉིས་ཡོད་པ་རེད། ཕ་ཡུལ་གཅིག་ནི་ས་ཞིང་གི་ཕ་ཡུལ་རེད། ཡང་ན་འུ་ཆོའི་ཕ་ས་ཕ་ཡུལ་ཟེར་གི་ཡོད་པ་གི་ས་འདི་རེད། མྱི་སུ་དང་སུ་ཞིག་ཡིན་ན་རང་ཉིད་གནས་ངེས་ཅན་ཞིག་ནས་སྐྱེས་ཏེ། གནས་ངེས་ཅན་དུ་ན་གནས་པ་གི་རང་གི་ཁོར་ཡུག་གི་ཉེ་འབངས། སྡེ་གྲོང་། ད་ཡུལ་མི་སྤུན་ཟླ་རྣམ་པ་དང་ལྷན་ཅིག་ཏུ་རིག་གནས་བག་ཆགས་རྒྱུད་ལ་ངེས་ནི་རེད། དེ་དང་འདྲ་བར་དེ་ལྟ་བུའི་རང་གི་ཉེ་འཁོར་ན་ཡོད་པའི་མི་རིགས་དེ་དག་དང་སྐད་ཆ། འཚོ་བའི་གོམས་སྲོལ། རིག་གནས་ཀྱི་འདུན་པ་གང་ཕྱོགས་ནས་མཚུངས་པའི་མི་རིགས་སྤྱི་གི་གནས་དེ་ཡང་རང་གི་ཕ་ས་ཕ་ཡུལ་རེད། དེ་འདྲའི་དབང་གིས་མི་སྒེར་ཞིག་ལ་མཚོན་ན་གནས་ས་གི་ས་ཞིག་དགོས་པར་མ་ཟད། མི་སྒེར་དེ་ཉིད་གནས་ས་གི་སྤྱི་ཚོགས་དང་མི་རིགས་དེ་ལ་ཡང་གནས་ས་གི་ས་ཆ་ཁྱད་པར་བ་ཞིག་དགོས་པ་རེད། རྒྱུ་མཚན་དེའི་དབང་གིས་ད་སི་ཏཱ་ལིན་གྱིས་སྔོན་མ་མི་རིགས་ཟེར་བ་བཤད་པའི་སྐབས་ལ། མི་རིགས་ཟེར་བ་དེ་ད་ཐུན་མོང་གི་གནས་ཡུལ་ཡོད་པ། ཐུན་མོང་གི་དཔལ་འབྱོར་འཚོ་བ་གི་གོམས་སྲོལ་ཡོད་པ། ཐུན་མོང་གི་བསམ་བློ་འདུ་ཤེས་འཛིན་སྟངས་ཡོད་པ། ཐུན་མོང་གི་སྐད་ཆ་བརྗོད་ལུགས་ཡོད་པ། དེ་ལྟ་བུ་བཞི་བཤད་ཀྱི་ཡོད། དེས་ན་དེ་ལྟ་བུའི་ཐུན་མོང་གི་གནས་ཡུལ་དེ་ཐུན་མོང་གི་དཔལ་འབྱོར་འཚོ་བ་རོལ་ས་ཡིན་ལ། ཐུན་མོང་གི་གནས་དེ་ནི་ཐུན་མོང་གི་བསམ་བློ་འདུ་ཤེས་གཏོང་ས་རེད། ཐུན་མོང་གི་གནས་དེ་ནི་ཐུན་མོང་གི་བར་ལ་སྐད་ཆ་བརྗོད་ས་ཡིན་པའི་དབང་གིས་སྤྱིར་མི་རྣམས་གནས་ས་གི་ཕ་ཡུལ་ཟེར་བ་དེ་ད་གཅིག་དེ་རེད། གཉིས་གང་རེད་ཟེར་ན་རིག་གནས་ཀྱི་ཕ་ཡུལ་རེད། རིག་གནས་ཀྱི་ཕ་ཡུལ་ནི་མི་རིགས་ཤིག་ལ་སྐད་ཆ་ཡོད་མེད་ཀྱི་ངེས་པ་མེད་གི། མི་རིགས་ལ་ལ་ལ་སྐད་ཆ་ཡོད་པ་རེད། མི་རིགས་ལ་ལ་ལ་སྐད་ཆ་མེད་པ་རེད། སྤྱིར་གནའ་དུས་སུ་མི་རིགས་ཟེར་བ་དེ་མ་གཞི་ཡིན་རྒྱུ་སྐད་ཆའི་སྒོ་ནས་བཞག་ནི་རེད། སྐད་ཆ་ཐ་དད་པ་ཡིན་ན་མི་རིགས་ཐ་དད་པ་ཡིན་ལ། སྐད་ཆ་ཐ་དད་པ་ལ་རིག་གནས་ཀྱི་འདུ་ཤེས་མི་འདྲ་བ་ཐ་དད་པ་ད་གནས་ཡོད་པ་རེད། རྒྱུ་མཚན་དེ་འདྲ་གི་དབང་གིས་ད་སྐད་ཆ་དང་སྐད་ཆ་དེ་ལ་བརྟེན་པའི་རིག་གནས་ཀྱི་འདུ་ཤེས་ཡོད་ས་དེ་ཡང་མི་གི་ཕ་ས་གཉིས་པ་རེད། དེས་ན་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་དང་མི་རིགས་སོ་སོ་གོ་ལ་གཅིག་མཐུན་ཅན་ལ་འགྱུར་བའི་སྐབས་འདི་ལ་ད་མི་གྲངས་ཇེ་མང་ར་ཇེ་མང་ར་འགྲོ་གི་རེད། སྤྱི་ལོ་1500་གི་སྐབས་དེ་ལ་འཛམ་བུ་གླིང་འདི་ན་མི་གྲངས་དུང་ཕྱུར་10་ཐམ་པ་མ་གཏོགས་མེད་གི། དེ་ནས་རིམ་གྱིས་རིམ་གྱིས་སྤྱི་ལོ་2016་གི་ལོ་གི་ཟླ་བ་བདུན་པ་ལ་ཕེབས་པའི་སྐབས་དེ་སའི་གོ་ལ་གི་སྟེང་གི་མི་གྲངས་དུང་ཕྱུར་70་ཐམ་པ་སླེབས་སོང་། མ་འོངས་པ་ན་སྤྱི་ལོ་2050་ཐམ་པ་ལ་སླེབས་པའི་སྐབས་ན། སའི་གོ་ལ་གི་སྟེང་གི་མི་གྲངས་དུང་ཕྱུར་100་ཐམ་པ་ལ་བརྒལ་རྒྱུ་རེད། དེས་ན་དེ་ལྟ་བུའི་མི་གྲངས་ཇེ་མང་ཇེ་མང་ལ་འགྲོ་གི་ཡོད་ཀྱང་ས་ཡི་གོ་ལ་འདི་ཇེ་ཆེ་ལ་འགྲོ་གི་ཡོད་པ་མ་རེད། ས་ཡི་གོ་ལ་འདི་ཉིད་ཀྱི་སྟེང་གི་ཐོན་ཁུངས་ ཇེ་ཉུང་ཇེ་ཉུང་ལ་འགྲོ་བ་ལས་ཇེ་མང་ལ་ཕེབས་པ་ཡོད་པ་མ་རེད། རྒྱུ་མཚན་ནི། ས་ཡི་གོ་ལ་སྟེང་ན་ཡོད་པའི་ཐོན་ཁུངས་ངེས་གཏན་དུ་མི་གྲངས་མང་བོ་ཞིག་གི་ལོ་ངོ་ད་ལྟ་བྱས་པ་ལྟར་ན་ཁྲི་ཕྲག་50་ཐམ་པ་གི་རིང་ང་ད་བཀོལ་སྤྱོད་བྱས་ཡོད། མི་གི་འགྲོ་བ་ལོ་རྒྱུས་ཀྱི་བདེན་དཔང་མང་པོ་བྱེད་ཐུབ་པ་ལྟར་ན། འཇིག་རྟེན་འདི་ལ་བྱུང་ནས་ད་ལྟ་ལོ་ངོ་ཁྲི་ཕྲག་50་ཐམ་པ་ནས་60་འགོར་སོང་ཟིག་དེ་ཟེར་གོ་གི་རེད། དེས་ན་ངོ་མ་མྱི་གྲངས་ཉུང་ཉུང་ཡིན་པ་དང་ད་ལྟ་མྱི་གྲངས་མང་བོ་ཡིན་པ་གང་ལྟར་ཀྱང་མི་རྣམས་ཀྱིས་ཁ་ལ་ཟ་བ་དང་རྒྱབ་ལ་གོན་པ་གི་འཚོ་བའི་ཐོན་ཁུངས་ཐམས་ཅད་འཇིག་རྟེན་འདི་ནས་ད་འབྱུང་དགོས་ནི་རེད། རྒྱུ་མཚན་དེ་དག་གི་དབང་གིས་སྤྱིར་ས་ཡི་ཕ་ས་ཟེར་བ་འདི་ནི་ད་སྔོན་མ་དང་འདྲ་བར་མི་རིགས་ཤིག་གནས་ས་མི་རིགས་ཤིག་གནས་ཡུལ་དེ་བར་མཚམས་དང་བར་ཐག་གསལ་བོ་གསལ་བོ་ཞིག་ཡོད་པ་མ་རེད། དེ་སྔོན་མ་ཁྱིམ་ཚང་གཅིག་ན་སྡེ་བ་གཅིག་གི་མི་མ་གཏོགས་གནས་མེད་པ་ལ། ད་ལྟ་ང་ཅག་གི་ཤེས་གསལ་ལྟར་དུ་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་དང་མི་རིགས་གཞན་པའི་བར་ལ་གཉེན་སྒྲིག་བྱས་པ་ལ་བརྟེན་ནས། ཁྱིམ་ཚང་ཞིག་གི་ནང་ཁུལ་དུ་ད་མཚོ་སྔོན་མ་ཟད་ཁམས་ཕྱོགས། ཁམས་ཕྱོགས་མ་ཟད་དབུས་གཙང་ལ་སོགས་པ་གི་མནའ་མ་མག་པ་ལ་སོགས་པ་ཡོད་པ་དེ་ཡང་རང་གི་ཁྱིམ་རྒྱུད་ཀྱི་གནས་ཡུལ་འདི་ལ་འགྱུར་བ་བྱུང་ཡོད་པའི་རྟགས་རེད། དེས་ན་དེ་ལྟ་བུའི་གནས་ཡུལ་ལ་འགྱུར་བ་ཅི་འདྲ་ཞིག་བྱུང་ཡང་། མི་རིགས་ཟེར་བ་དེ་ད་ཆེས་མཐའ་མཇུག་གི་རྟེན་གཞི་གང་རེད་ཟེར་ན་རིག་གནས་རེད། རིག་གནས་ཀྱི་རྟེན་གཞི་སྐད་ཆ་རེད། དེ་ཡིན་ནོ་ལྟ་བུ་ད། ཁྲི་ཀ་ས་ཆ་འདི་ནི་སྤྱིར་ད་ལྟ་ང་ཚོ་འདི་ན་འདུས་ཡོད་པ་ལ་དགེ་རྒན་ཁྱེད་རྣམ་པ་ལ་མཚོན་ན་ཁྲི་ཀ་ཁོ་ན་གི་མི་དག་དང་མ་ཡིན་པར་ས་ཆ་མང་བོ་གི་དགེ་རྒན་ཐམས་ཅད་དང་ལྷན་ཅིག་ཏུ་འདུས་ཡོད་པ་རེད། དེ་ཡིན་ན་ང་ཚོ་ནི་སྤྱིར་སྔོན་གྱི་སྐྱེས་ས་གི་ཕ་ས་དེའི་ས་དེ་ལ་འདུས་པ་མ་ཡིན་པར་རིག་གནས་ཀྱི་ཕ་ས་འདི་ལ་ད་འདུས་པ་རེད། རིག་གནས་ཀྱི་ཕ་ས་འདི་རུ་འདུས་པའི་དམིགས་ཡུལ་ནི་རྒྱལ་ཁབ་ཀྱི་འཕེལ་རྒྱས་དང་མི་རིགས་ཀྱི་དར་རྒྱས་ལ་བྱས་རྗེས་ཤིག་བསྐྲུན་པའི་ཆེད་དུ་ང་ཚོ་འདི་ལ་འདུས་པ་རེད། ང་ཚོ་འདི་ལ་འདུས་པ་ནི་རང་ཉིད་ཁོ་ནའི་ཆེད་མ་ཡིན་པར་མི་རིགས་ཤིག་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཁབ་འཕེལ་རྒྱས་ཀྱི་ཆེད་ལ་ལྷན་དུ་འདུས་པ་ཡིན་པའི་དབང་གིས། ང་ཚོ་ལོ་ན་ཐ་དད་པ། སྐྱེས་ཡུལ་ཐ་དད་པ། ཕ་མ་གི་རིགས་རུས་ཐ་དད་པ་ཡིན་ཀྱང་འདུན་མ་གཅིག་ཡོད་པ་རེད། འདུན་མ་གཅིག་པ་དེ་ད་སློབ་མ་སྐྱོང་བ་ཞེས་པ་དེ་ཡིན་པ་རེད། རྒྱུ་མཚན་དེ་གི་དབང་གིས་ངས་དེ་རིང་ད་འདི་ནས་དགེ་རྒན་རྣམ་པ་ལྷན་རྒྱས་ལ་ཁ་བརྡ་ཞིག་བྱེད་རྒྱུ་ན། སྤྱིར་ཀུན་སྤྱོད་ལེགས་ན་ཀུན་གྱི་མིག་དཔེར་འོས་ཞེས་པ་གི་ད་ཁ་བརྡ་དེ་འདྲ་ཞིག་བྱས། དེའི་ནང་ནས་ངས་དོན་དག་བཤད་འདོད་པ་ནི་དོན་དག་ལྔ་བཤད་བསམ་གི་ཡོད། དོན་དག་གཅིག་གང་ཡིན་འདུག་ཟེར་ན། གཞན་གྱིས་བཀུར་བར་རེ་ན། ཐོག་མར་རང་གིས་རང་ལ་བཀུར་དགོས། སྤྱིར་ང་ཚོ་མི་ཞེས་པ་དེ་ནི་རང་དང་གཞན་གྱི་དོན་བསྒྲུབ་ན་སྒྲུབ་པའི་ནུས་པ་ཡོད་པ་གི་སྲོག་ཆགས་ཁྱད་པར་བ་ཞིག་རེད། སྲོག་ཆགས་ཁྱད་པར་བ་ཟེར་བ་དེ་གཙོ་བོ་དོན་གཉིས་ཀྱི་ཆ་ནས་འཇོག་དགོས་པ་རེད། གཅིག་ནི་ང་ཚོ་མི་ཞེས་པ་དེ་ནི་རང་གིས་མི་ཤེས་པ་གི་ཤེས་བྱ་རིག་པའི་གནས་གང་དང་གང་ཞིག་ཁོར་ཡུག་གི་གནས་སྐབས་དང་དགེ་རྒན་གྱི་མཛུབ་སྟོན། ཕ་མ་གི་བག་ཆགས་ལ་སོགས་པ་གང་རུང་ལ་བརྟེན་ནས་སྔར་མ་ཤེས་པ་གི་ཤེས་བྱ་མང་བོ་ཟིག་ལྷན་ནེ་ལོབ་འགྲོ་བ་རེད། དེ་ལྟ་བུའི་ཤེས་བྱ་མ་ཤེས་པ་ལྷན་ནེ་ལོབ་འགྲོ་བ་དེ་ད་མི་རིགས་ཁོ་ན་ལ་མ་གཏོགས་ད་སྲོག་ཆགས་གཞན་པ་ལ་ཡོད་པ་མ་རེད། ཨ་མེ་རི་ཀ་གི་མར་ཧྲིན་བཟོ་རྩལ་སློབ་གླིང་གི་སློབ་དཔོན་ཆེན་མོ་ཆོམ་སི་ཀི་མཆོག་གིས་དེ་འདྲ་ཞིག་གསུངས་འདུག་པ་རེད། སྤྱིར་མི་ཞེས་པ་དེ་ལ་སྐད་ཆ་བསླབ་ན་ལོབ་པའི་བག་ཆགས་ཤིག་རྒྱབ་ན་ཡོད་པ་རེད། བག་ཆགས་དེའི་དབང་གིས་མི་ཞིག་སྐྱེས་ཡུལ་གང་ཡིན་ཀྱང་རུང་། གཙོ་བོ་འཚར་ལོངས་སོང་ས་གི་ས་ཆ་གི་བག་ཆགས་ཀྱི་དབང་གིས་མྱི་དེ་ལ་ད་འཚར་ལོངས་སོང་ས་གི་ས་ཆ་དེ་ཉིད་ཀྱི་མི་རིགས་རྣམས་ཀྱིས་བརྗོད་ཀྱི་ཡོད་པའི་སྐད་ཆ་དེ་ལོབ་འགྲོ་བ་རེད། དེ་ད་ཆི་རེད་ཟེར་ན། རས་རྒྱ་རས་ཡིན་ཀྱང་ལག་འཁྱག་ས་བོད་ཡིག་ཡིན་ན་དེ་བོད་སྐད་ལོབ་འགྲོ་བ་རེད། རས་བོད་རས་ཡིན་ཀྱང་ལག་འཁྱག་ས་རྒྱ་ཡིག་ཡིན་ན་དེ་ལ་རྒྱ་སྐད་ལོབ་འགྲོ་བ་རེད། དེ་ད་མ་གཞི་ཡིན་རྒྱུ་སྤྱིར་མི་གི་རྒྱུད་ན་ད་རང་ཉིད་ཀྱི་ཁོར་ཡུག་ཆ་རྐྱེན་ལ་སོགས་པ་མང་པོ་ཟིག་ལྷན་ཅིག་ཏུ་འདུས་པའི་དབང་གིས། ཁོར་ཡུག་གི་རྐྱེན་དེའི་དབང་གིས་ད་རང་གིས་མ་ཤེས་པ་གི་སྐད་ཆའི་སྦྱོར་བ་དང་སྐད་ཆ་དེ་ལ་བརྟེན་པའི་རིག་གནས་ཀྱི་ཁྱད་ཆོས་མང་པོ་ཞིག་རྒྱུད་ལ་ངེས་ཐུབ་པ་རེད། དེ་དག་སེམས་ཅན་གཞན་པ་དང་གཏན་ནས་འདྲ་ནི་མ་རེད། སྤྱིར་སེམས་ཅན་སྲོག་ཆགས་མང་པོ་ཞིག་གི་ནང་དུ་མི་དང་ལྷན་དུ་འདྲེས་ཡོད་པ་ནི། དཔེར་ན་འུ་ཚོ་སྔོན་མ་འབྲོག་ས་རོང་ས་གང་དང་གང་ཡིན་ཀྱང་སྲོག་ཆགས་ཀྱི་ནང་ནས་ཁྱིམ་མྱི་མང་པོ་དང་ལྷན་ཅིག་འདྲེས་ཡོད་པ་ཁྱི་དང་ཞི་ལ། དེ་ནས་རང་གི་སྒོ་ཟོག་ནོར་རྟ་ནོར་ལུག་གསུམ་ལ་སོགས་པ་དེ་བྱིན། དེ་ན་ཆུ་དང་ཞི་ལ་སྒོ་ཟོག་རྟ་ནོར་ལུག་གསུམ་ལ་སོགས་པ་གི་བདག་པོ་གང་ཡིན་པ་དང་། བདག་པོ་དེ་ལ་རྩིས་རྣམ་ག་འདྲ་ཞིག་ཡོད་པ་ད་ཕལ་ཆེར་དེ་དག་ཐམས་ཅད་ཀྱིས་ཤེས་ཐུབ་ནི་རེད། དེ་རྒྱུ་མཚན་ནི་ཕྱིར་ཁྱིམ་དུ་སླེབས་པའི་དུས་ན། ཁྱོ་ག་ཞིག་ཡིན་རུང་ཁྱོ་ག་དེའི་རྔ་གཡོག་བྱེད་པ་དང་། མྱི་ཆ་མེད་ཞིག་ཁྱིམ་ལ་འབྱོར་བའི་སྐབས་སུ་ཁྱོ་ག་དེ་ཉིད་ཀྱིས་ཟུག་སྒྲ་སྣ་ཚོགས་འདོན་ནས་ཁྱིམ་ལ་ཕེབས་ཀྱི་མི་འཇུག་པ་གི་བཀག་འགོག་བྱེད་པ་རེད། རེད་དེ་ན། སྤྱིར་ཁྱོ་ག་ཞིག་གི་ཚེ་ཚད་ལོ་20་འགའ་རེ་མ་གཏོགས་མེད་པ་ལ། ད་ཁྱོ་ག་ཆུང་ཆུང་ཡིན་པའི་དུས་ནས་བཟུང་ལོ་20་འགའ་ཞིག་གི་བར་དུ་ཁྱིམ་མི་དེ་དག་དང་ལྷན་ཅིག་ཏུ་ཁྱིམ་མི་དེ་དག་གི་སྐད་ཆ་བཤད་པ་གི་ཁོར་ཡུག་ཏུ་གནས་ཀྱང་ཡིན་ན་ཡང་དེའི་ཕར་ཁྱིམ་མི་རྣམས་ལ་ཨ་ཕ་ཨ་མ་ཨ་ཁུ་ཨ་ནེ་ཞེས་པ་གི་སྐད་ཆ་བཤད་ཐུབ་ནི་མ་རེད། སྐད་ཆ་བཤད་མི་ཐུབ་པ་དེ་ཁྱོ་ག་དེ་དག་གི་རྒྱུད་ན་ད་མི་ཡི་སྐད་ཆ་བཤད་པའི་བག་ཆགས་ཀྱི་ནུས་པ་དེ་ད་ཡོད་པ་མ་རེད། དེ་དང་འདྲ་བར་ཞི་ལ་དང་ད་ནོར་ལུག་ལ་སོགས་པ་གི་སྒོ་ཟོག་གང་དང་གང་ཞིག་ཡིན་ཀྱང་རང་གི་ཁྱིམ་བདག་གིས་ཅི་ཞིག་བཤད་ཀྱི་ཡོད་པ་དང་རང་གི་བདག་པོ་དེ་ཉིད་ཀྱིས་རྩྭ་ཟ་བ་དང་ཆུ་འཐུང་བ་དང་དེ་རང་ག་ལས་ཀ་གང་ཞིག་བྱེད་པར་སྐུལ་བ་ལ་སོགས་པ་དེ་ལྟ་བུའི་གོ་བརྡ་དེ་གོ་གི་ཡོད་པ་ཞིག་དཔེར་ན་འུ་ཚོ་རྟ་ལ་ཞོན་པའི་སྐབས་དེ་ལ་རྒྱ་གི་ཆོ་ཟེར་བ་དང་། བོད་གི་ནོར་འདེད་པའི་སྐབས་སུ་རེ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 ་ཟེར་བ། ཤུས་ཤུས་ཟེར་བ་གི་སྒྲ་སྣ་ཚོགས་བྱས་ན་དེ་སོང་ཟེར་བ་འགྲོ་དགོས་གི་ཞེས་པ་གི་བརྡ་ཡིན་པ་གོ་གི་ཡོད་པ་ཞིག་རེད། ད་དེ་ལ་ཕྱིར་ལ་ཡ་ཡ་ཡ་ང་འགྲོ་ལ་ལགས་སོ་ཞེས་པ་དེ་བའི་སྐད་ཆ་དེ་བཤད་ཤེས་ནི་མ་རེད། དེ་འདྲ་ཡིན་ནོ་ད་གི་ད་མི་རིགས་ཟེར་བ་དེ་ད་སྤྱིར་རང་གི་རྒྱུད་ན་རིག་གནས་བསླབ་ན་འདོད་པའི་བག་ཆགས་ཁྱད་པར་བ་ཟིག་ཡོད་པ་དེའི་དབང་གིས་ཐོག་མར་སྐད་ཆ་ལ། དེ་ནས་རིམ་གྱིས་རིམ་གྱིས་སྐད་ཆ་དེ་ལ་བརྟེན་པའི་རིག་གནས་ལ་སོགས་པ་ད་སྣ་ཚོགས་པ་ཟིག་ད་བསླབ་པ་རེད། རྒྱུ་མཚན་དེ་ནོ་ད་གི་ད་མི་ཟེར་བ་དེ་སྲོག་ཆགས་གཞན་ལ་བལྟས་ན་ཁྱད་པར་འཕགས་པ་དེ་གཅིག་རེད། ཨ་ནི་མི་ཟེར་བ་ནི་རང་ལ་མཁོ་བ་གི་དངོས་རྫས་མང་པོ་སྔར་མེད་པ་ཐམས་ཅད་ད་བཟོ་སྐྲུན་བྱེད་ཐུབ་པ་རེད། དེ་དག་སྤྱིར་སེམས་ཅན་གཞན་པ་དང་སྲོག་ཆགས་གཞན་པས་རང་བྱུང་གི་དངོས་པོ་དག་བེད་སྤྱོད་བྱེད་ཤེས་པ་ཡོད་པ་རེད། དེང་སང་སྤྲ་གི་རིགས་སུ་གྱུར་བ་གི་སྤྲ་ནག་པོ་དེས་རྡོ་ལ་སོགས་པ་བཀོལ་སྤྱོད་བྱས་ནས་ད་སྤྱིར་དངོས་པོ་གཞན་པ་གཅོག་པར་བྱེད་པ་ལ་སོགས་པའི་ལས་ཀ་བྱེད་ཐུབ་པ་རེད། རེད་དེ་ན། ད་ཐོ་བ་དང་སོག་ལེ་དང་ཡང་ན་སྐམ་པ་ལ་སོགས་པའི་ལག་ཆ་སྔར་མེད་པ་རང་བྱུང་མ་ཡིན་པ་དེ་བཟོ་ཐུབ་ནི་མ་རེད། དེས་ན་མི་ལ་མཚོན་ན་རང་ཉིད་ཀྱི་འཚོ་བ་ལ་སོགས་པ་ལ་དགོས་མཁོ་ཡོད་པའི་ལག་ཆ་མང་པོ་ཟིག་ད་གསར་སྐྲུན་བྱེད་ཀྱིན་ཡོད། དེ་དག་འུ་ཆོས་ཤེས་གསལ་ལྟར་དུ་སྔོན་མ་རྡོ་ཆས་རྙིང་མ་ཟེར་བ་དེ། རྡོ་ཆས་རྙིང་མ་ཟེར་བ་ནི་ཅི་ཞིག་ལ་གོ་དགོས་པ་རེད་ཟེར་ན་རང་བྱུང་གི་རྡོ་བ་ཁོ་ནས་འཚོ་བ་གི་དགོས་མཁོ་སྒྲུབ་པ་དེ་ལ་ད་རྡོ་ཆས་རྙིང་མ་དེ་ཟེར། རྡོ་ཆས་གསར་མ་ཟེར་བ་ནི་རྡོ་བཅག་པ་དང་བརྡར་བ་ལ་སོགས་པ་གི་རང་བྱུང་གི་རྡོ་བ་དང་ལག་ཆ་གི་རྣམ་པ་ཅན་བཟོས་ནས་དེ་ལ་བརྟེན་ནས་རང་གི་འཚོ་བ་སྒྲུབ་པ་དེ་ལ་ད་རྡོ་ཆས་གསར་མ་དེ་ཟེར། དེས་ན་རྡོ་བ་རང་བྱུང་མ་བཀོལ་བ་དང་རྡོ་བ་བཟོས་མ་བཀོལ་བ་དེ་ནས་རིམ་གྱིས་ད་རྟ་ནོར་ལུག་ལ་སོགས་པ་རི་དྭགས་དེ་དག་སྒོ་ཟོག་ཏུ་བཏུལ། སྒོ་ཟོག་གི་ཐོན་ཁུངས་ལ་བརྟེན་ནས་ཞིང་ལས་ཀྱི་ཐོན་ཁུངས་རྒྱ་སྐྱེད་པ་དང་། ཞིང་ལས་ཀྱི་ཐོན་ཁུངས་རྒྱ་སྐྱེད་པ་དང་ལྷན་ཅིག་ཏུ་འབྲོག་ལས་ཀྱི་འཚོ་བ་གཉེར་སྟངས་བྱུང་བ་ལ་བརྟེན་ནས་མི་རང་གི་ཁ་དང་རྒྱབ་ཀྱི་ཐོན་ཁུངས་ཇེ་མཐོ་ལ་ཇེ་གསལ་ལ་གཏོང་ཞིང་། དེ་དང་དེ་ནི་ད་རིམ་བཞིན་རིམ་བཞིན་གསར་གཏོད་སྣ་ཚོགས་པ་བྱས་པ་ལ་བརྟེན་ནས་ད་སྔོན་མ་དྲོད་རླངས་ལ་བརྟེན་ནས་བཟོ་ལས་བསྒྲུབས་པ་དང་། རྗེས་མ་ནས་སྣུམ་དང་འཕྲུལ་འཁོར་གྱི་ནུས་པ་ལ་བརྟེན་ནས་ད་ད་ལྟ་ང་ཚོ་མི་གི་ཚབ་འཕྲུལ་འཁོར་གྱིས་བྱེད་པ་ལྟ་བུ་བྱུང་བ་འདི་ད་མ་གཞི་ཡིན་རྒྱུ་རང་ལ་མཁོ་བའི་ཡོ་བྱད་མང་པོ་དེ་ད་བཟོ་ཐུབ་པ་རེད། དེ་ལྟ་བུ་ཟིག་ཡིན་ནོ་སྟབས་ཀྱིས་ད་མི་ཟེར་བ་འདི་རང་གི་དོན་སྒྲུབ་ན་སྒྲུབ་པའི་ནུས་པ་ཡོད་ལ། གཞན་གྱི་དོན་སྒྲུབ་ན་སྒྲུབ་པའི་ནུས་པ་ཡོད་པའི་སྲོག་ཆགས་ཁྱད་པར་བ་ཟིག་རེད། དེས་ན་མི་ཞིག་གི་སྐྱེ་བ་བླངས་པ་འདི་ནི་སྤྱིར་ང་ཚོ་ལ་ད་ཆོས་ལུགས་ཀྱི་དབང་གིས་བག་ཆགས་ཟབ་མོ་ཞིག་ཡོད་པ་ནི་སྐྱེ་བ་ལ་ཐོག་མ་མེད། སྐྱེ་བ་ལ་ཐ་མ་ཡོད་ཅེས་ཟེར་གི་རེད། དེས་ན་སྐྱེ་བ་ལ་ཐོག་མ་ཡོད་མེད་དང་ཐ་མ་ཡོད་མེད་ད་རང་ཉིད་དེ་ལ་ཡིད་ཆེས་དང་མི་ཆེས་གང་ཡང་རུང་བ་ཡོད་ཀྱང་དེ་དོན་དག་གཞན་ཞིག་རེད། ད་སྤྱིར་ད་ལྟ་ང་ཚོ་རྒྱལ་ཁབ་ཀྱི་སྲིད་ཇུས་བཟང་བོ་དང་ཕ་མ་བཀའ་དྲིན་ཅན་དེ་ལྟ་བུ་གི་བཀའ་དྲིན་ལ་བརྟེན་ནས་འཇིག་རྟེན་འདི་ནས་སྐྱེས་པ་དང་། ལྷག་པར་རང་ཉིད་ཀྱི་ལོ་ངོ་བཅུ་ཕྲག་དུ་མ་ལ་འབད་པ་བྱས་ནས་ད་ད་ལྟ་ལས་ཀ་འདི་འདྲ་བོ་ཞིག་གི་གོ་གནས་ལ་སྙེག་པ་འདི་ལ་མཚོན་ན་ངོ་མ་བཤད་ན་མི་ཚེ་འདི་ལ་ ད་ཆ་རྐྱེན་ཡག་པོ་ཞིག་ད་བསྐྲུན་ཡོད་པ་རེད། འདི་ལྟ་བུའི་ཆ་རྐྱེན་ཡག་པོ་ཞིག་བསྐྲུན་པར་མ་ཟད། རང་ཉིད་ཀྱི་སྡིག་པ་རིས་ལ་ཐོན་པའི་དཀའ་ཚེགས་མང་པོ་ཞིག་བརྒྱུད་པ་ལ་བརྟེན་ནས་ད་ལྟ་འདི་ལྟ་བུའི་གོ་བབ་བཟང་བོ་ཞིག་ལ་འཕྲད་པ་རེད། འོ་ན་འདི་ལྟ་བུའི་གོ་བབ་བཟང་བོ་འདི་ད་ང་ཚོ་ལ་གནས་པའི་དུས་ནི་ཧ་ཅང་ཐུང་ཐུང་ཞིག་ཡིན་ལ། སྤྱིར་འདི་ལ་གེགས་དང་རྐྱེན་ལ་སོགས་པ་མང་པོ་ཞིག་གི་དབང་གིས་རང་གི་ལུས་པོ་གི་དྲན་ཆ། ལུས་པོ་གི་སྟོབས། གཟུགས་རིས་ཀྱི་ཆ་བྱད་ལ་སོགས་པ་གང་དང་གང་ལ་རིམ་གྱིས་ད་ཉམས་གི་ནི་ཉམས་གི་ཡོད་པ་རེད། དེ་ཡིན་ནོ་སྟབས་ཀྱིས་ད་མྱི་ཞིག་ལ་མཚོན་ན། ཐོག་མར་རང་གིས་རང་གི་ལུས་པོ་འདི་ལ་སྙིང་བོ་ལེན་པ་ནི་ད་ཤིན་ཏུ་གལ་ཆེ། སྙིང་བོ་ལེན་པ་འདི་དོན་གང་ཡོད་གི་ཟེར་ན། ངས་བསམ་ན་འུ་ཆོ་མྱི་སྐྱ་ཕོ་མོ་ཞིག་ལ་མཚོན་ན་དོན་དག་ལྡེ་མོ་ཆ་ཙིག་ཡོད་གི། གཅིག་གང་རེད་ཟེར་ན། རང་གི་ལུས་འདི་ནད་མེད་སྡུག་མེད། གཞན་གྱི་སྡུག་བསྔལ་སྐྱེ་གཞི་ཞིག་གི་མ་གྱུར་བར། གཞན་གྱི་བསོད་ནམས་ཀྱི་རྟེན་ས་ཟིག་གི་འགྱུར་རྒྱུ་ད་ཤིན་ཏུ་གལ་ཆེ། ད་ང་ཚོ་ལ་མཚོན་ན་ཕ་མ་རྣམས་ཀྱིས་དཀའ་ཚེགས་མང་པོ་ལ་བརྟེན་ནས་རང་གི་སྐབས་དེ་གི་སྤྱི་ཚོགས་ཀྱི་ཆ་རྐྱེན་ཞན་པ་དང་དཔལ་འབྱོར་གྱི་འགྲོ་བ་འབྱོར་བ་མེད་པ། དེ་ལས་གཞན་དུ་ད་དུང་བྱིས་པ་འགའ་རེ་འགའ་རེ་ཁྱིམ་ན་ཡོད་ཀྱང་། ད་ང་ཚོ་རང་རང་གི་ཕ་མ་རྣམས་ཀྱིས་ང་ཚོ་ལ་རིག་གནས་སློབ་པའི་གོ་སྐབས་བཟང་བོ་ཞིག་བསྐྲུན་པ་ནི་ད་ངོ་མ་སོང་ན་ཕ་མ་རྣམས་ཀྱི་བཀའ་དྲིན་དེ་ད་སྙིང་ནས་དྲན་དགོས་པ་རེད། དེས་ན་སྤྱིར་བཀའ་དྲིན་དྲན་པ་ཟེར་བ་དེ་དྲིན་གཟོ་བ་གི་ཐབས་དམ་པ་དེ། དྲིན་གཟོ་མཁན་གྱི་མི་རྣམས་ཀྱིས་དོན་འདི་དག་རང་གིས་ཇི་ནུས་ཀ་སྒྲུབ་ཨེ་ཐུབ་ལྟ་བ་དེ་ཐབས་དམ་པ་རེད། ད་ང་རང་དང་བཅས་པ་གི་འདིར་བཞུགས་དགེ་རྒན་ཁྱེད་རྣམ་པ་ང་ཚོ་ཚང་མ་ལ་མཚོན་ན། ཕ་མ་རྣམས་ཀྱིས་རྒྱུད་ལ་རིག་གནས་ཤིག་འབྱོར་བའི་ཆེད་དུ་སློབ་གྲྭ་ལ་བསྐུལ་བ་དང་། སློབ་གྲྭ་ན་གནས་པའི་སྐབས་སུ་ཡང་ཡང་ལ་སྐོར་རྒྱག་པ་དང་ཆ་རྐྱེན་མང་བོ་ཟིག་བསྐྲུན་པ་དེ་ནི། མ་གཞི་ཡིན་རྒྱུ་གཅིག་མ་འོངས་པ་ན་བུ་དང་བུ་མོ་ང་ཚོ་ཚང་མ་ཡར་ལོ་ཆགས་པའི་སྐབས་ལ། རང་ཁ་རང་གསོ་ལེགས་པོ་ཟིག་བྱེད་ཐུབ་པ་དེ་ལ་བསམ་བློ་གཏོང་དགོས། གཉིས་དེའི་ཞོར་ལ་ད་ཁྱིམ་ཚང་འདི་ཉིད་ཀྱི་འཚོ་བའི་གནས་ཚུལ་དང་ཁྱིམ་ཚང་གི་འབྱོར་བ་གི་ཆ་གང་རུང་ལ་བུ་དང་བུ་མོ་ང་ཅག་གི་ལས་ཀ་ཇི་ནུས་ཟིག་བྱེད་ཐུབ་ཀྱི་རེ་བ་དེ་འདྲ་ཞིག་གསུམ་པ་ནི་དེ་ནི་མ་ཟད་རང་གི་བུ་རབས་ཚ་རྒྱུད་དང་བུ་དང་བུ་མོ་ལ་སོགས་པ་ལ་འདིའི་ཁ་གཏད་གཉིས་གཏད་བྱེད་པ་དང་གཞུག་ནས་ལེགས་སྐྱོང་བྱེད་པའི་ནུས་པ་ཞིག་ཡོད་པ་དེ་ལ་ད་སྐྱེད་སྲིང་བྱེད་ཐུབ་ཡོད་པ་རེད། རྒྱུ་མཚན་དེ་འདྲ་ཡིན་ནོ་ད་གོ་ད་ང་ཅག་གི་རང་གི་ལུས་རང་ལ་གུས་པ་བྱེད་དགོས་པའི་ཐབས་དམ་པ་རང་ཉིད་ཕ་མ་གི་རེ་འདུན་སྟོང་ཟད་དུ་མི་གཏོང་བ་གི་མི་ཡ་རབས་ཤིག་གི་གྲུབ་པ་ད་ཐབས་དམ་པ་རེད། གལ་ཏེ་ང་ཅག་གིས་རང་གི་ཕ་མ་གི་དཀའ་བ་ཆེན་པོ་བརྒྱུད་ནས་ང་ཚོ་སློབ་གྲྭ་ལ་བསྐྱལ་བ་དེའི་དགོངས་དོན་དང་དེའི་བསམ་བློ་དེ་འགྲུབ་མ་ཐུབ་པར། ཕ་མ་གི་བསམ་བྱ་ཁ་ཁ་ཡིན་པ་དང་ང་ཚོའི་བསྒྲུབ་བྱ་དེ་ལས་ཐ་དད་པ་ཡིན་པ་དེ་དེ་འདྲ་བྱས་ན་ད་ནམ་ཡང་ང་ཚོའི་མི་ལུས་འདི་ལ་ད་ཕ་མ་དེ་ལ་དྲིན་ལན་འཇལ་མ་ཐུབ་པ་རེད། ཕ་མ་དེ་ལ་དྲིན་ལན་འཇལ་མ་ཐུབ་པ་ཡིན་ན་རང་ལུས་འདི་ལ་རིན་ཐང་དང་པོ་མ་ལོན་པ་རེད། ན་རིན་ཐང་གཉིས་པ་ཟེར་བ་དེ་ག་འདྲ་ཞིག་ཡིན་དགོས་པ་རེད་ཟེར་ན། རིན་ཐང་གཉིས་པ་དེ་ང་ཚོ་རང་ཉིད་སྤྱི་ཚོགས་ལ་ཕན་པ་གི་མི་ཞིག་བྱེད་དགོས་པ་རེད། སྤྱིར་སྤྱི་ཚོགས་ཞེས་པ་དེ་ནི་སྐད་ཆ་དང་རིག་གནས་གོམས་སྲོལ་ལ་བརྟེན་ནས་མི་མང་པོ་ཞིག་ལྷན་དུ་འདུས་པ་དེ། མི་མང་པོ་སྤྱི་རུ་ཚོགས་པ་ལ་ད་སྤྱི་ཚོགས་ཟེར་བ་རེད། སྤྱི་ཞེས་པ་ནི་མང་པོ་གི་དོན་རེད། ཚོགས་ཞེས་པ་ནི་འདུས་པ་གི་དོན་རེད། དེས་ན་མི་མང་པོ་ལྷན་ཅིག་ཏུ་ཚོགས་པ་ནི་ད་མ་གཞི་ཡིན་རྒྱུ་སྐད་ཆ་ལ་བརྟེན་ནས་ད་གྲུབ་པ་རེད། རྒྱུ་མཚན་ང་ཚོ་མི་སུ་དང་སུ་ཞིག་ཡིན་ཡང་འཇིག་རྟེན་འདི་ན་རང་ཉིད་ཁེར་རྐྱང་གིས་རང་གི་ཁ་དང་རྒྱབ་ཀྱི་ལས་ཀ་གང་དང་གང་ཞིག་བྱེད་པའི་དོན་དག་དེ་ཐམས་ཅད་རང་ཉིད་ཀྱིས་སྒྲུབ་པ་ཡོད་པ་མ་རེད། ངེས་པར་བསམ་བློ་བརྗེ་རེས་བྱེད་པ་གི་ཐབས་ལ་བརྟེན་ནས་མི་གཞན་པ་ལ་ཡོད་པའི་དངོས་པོ་རང་གིས་ཉོ་བ་དང་ལེན་པ། རང་ལ་གཞན་ལ་བརྟེན་པའི་གྲོགས་བྱེད་དུ་འཇུག་པ་ལ་སོགས་པའི་འབྲེལ་བ་སྣ་ཚོགས་འཛུགས་དགོས་ནོ་ལྟ་བུ་ད་སྐད་ཆ་འདི་ལ་བརྟེན་ནས་ད་ང་ཚོ་རང་ཉིད་དང་རང་གི་ཆེད་དུ་མི་མང་པོ་ཞིག་ད་ལྷན་ཅིག་ཏུ་ཚོགས་པ་རེད། དེས་ན་དེ་ཚོགས་པའི་སྐབས་ལ་སྤྱིར་སྤྱི་ཚོགས་ཟེར་བ་གི་ཁོངས་མི་ནི་ཁྱོད་ཡིན་ལ་ང་ཡིན་ལ་ཁོ་ཡང་རེད། ཁྱོད་དང་ང་དང་ཁོ་ཞེས་པ་གི་མྱི་རེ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 ་གི་རྟེན་གཞི་ཞིག་མེད་ན་སྤྱི་ཚོགས་ཞེས་པ་དེ་ཡོད་པ་མ་རེད། དེ་ལྟ་བུའི་སྤྱི་ཚོགས་དེ་མི་རིགས་གཅིག་གིས་གྲུབ་པའི་སྤྱི་ཚོགས་ཡོད་ལ། མི་རིགས་དུ་མ་ཞིག་ལྷན་ཅིག་ཏུ་འདུས་པའི་སྤྱི་ཚོགས་ཡང་ཡོད་པ་རེད། དེས་ན་སྤྱི་ཚོགས་དེའི་ནང་དུ་མི་རེ་རེ་ལ་ད་རང་ཉིད་ཀྱིས་སྒྲུབ་པའི་ལས་ཀ་ཞིག་ད་ཡོད་པ་རེད། དེ་ལྟ་བུའི་ལས་ཀ་དེ་དག་གང་རེད་ཟེར་ན། སྤྱི་ཚོགས་ཀྱི་ཁོངས་མི་དང་། ལྷག་པར་རང་ཉིད་དང་འབྲེལ་བ་ཡོད་པའི་མི་དག་ལ་ཕན་པ་སྒྲུབ་མི་ཐུབ་ཀྱང་གནོད་པ་མི་བྱེད་པ་དེ་དག་མི་ཞིག་འགྲུབ་པའི་དོན་སྙིང་ཟེར། དེས་ན་ང་ཚོ་མྱི་སུ་དང་སུ་ཞིག་ཡིན་ཡང་གཞན་ལ་ཕན་སྒྲུབ་པ་ཟེར་བ་དེ་དངོས་གནས་བཤད་ན་ཧ་ཅང་དཀའ་མོ་ཞིག་རེད། རྒྱུ་མཚན་སྤྱིར་ང་ཚོས་ཕན་པ་སྒྲུབ་དགོས་ན་ཕན་པ་སྒྲུབ་བྱེད་ཀྱི་ནུས་པ་ཡོད་པ་རེད། འུ་ཆོས་སྐབས་ལ་ལ་ཆོས་ལུགས་ཀྱི་དབང་དུ་བཏང་ན་སྙིང་རྗེ་དང་བྱམས་པ་ཟེར་བ་ཞིག་བཤད་ཀྱི་ཡོད་པ་རེད། སྙིང་རྗེ་ཞེས་པ་ནི་གཞན་སྡུག་བསྔལ་ལས་བྲལ་འདོད་ཀྱི་བསམ་པ་གི་མྱིང་ང་སྙིང་རྗེ་དེ་ཟེར། བྱམས་པ་ཟེར་གོ་ནོ་གཞན་བདེ་སྐྱིད་དང་ལྡན་འདོད་ཀྱི་བསམ་པ་གི་མྱིང་ང་ད་བྱམས་པ་དེ་ཟེར། དེ་གཉིས་ད་ཙི་ཙི་ཐོག་མ་ཁྱད་པར་ཤིན་ཏུ་ཆེ། དེས་ན་སྙིང་རྗེ་ཟེར་བ་ནི་ད་ཁ་ཟས་མེད་པའི་སྤྲང་མོ་ཞིག་ག་ན་གྲོ་ཁ་ལྷུང་བའི་སྐབས་ལ་སྙིང་མ་རྗེ། ད་ག་ན་ང་སྟེར་རྒྱུ་ཟིག་མེད་གི་མོ། ད་གང་གི་ཕོ་བ་འགྲང་གི་ཡོད་ཀྱི་མ་རེད་ཞེས་པ་གི་སེམས་པ་ཁུར་ནས་དེ་ལ་སྙིང་རྗེ་སྐྱེ་བོ་སྐྱེ་བ་དེ་སྙིང་རྗེ་རེད། རེད་ལ། རང་ཉིད་ཀྱི་སྒོར་མོ་དང་ཁ་ཟས་གོན་པ་ལ་སོགས་པ་ལ་བརྟེན་ནས་མི་སྡུག་བསྔལ་དང་ལྡན་པ་དེ་ཉིད་ཁ་ཟས་དང་ལྡན་པ་དང་རྒྱབ་ལ་གོན་པ་དང་ལྡན་པ། སྡུག་བསྔལ་དང་ལྡན་པ་དེ་ནི་བདེ་སྐྱིད་དང་ལྡན་པ་ཞིག་གི་ལམ་ལ་སྒྲུབ་པའི་ནུས་པ་ཡོད་ལ། དེ་ལྟ་བུའི་ལས་ཀ་བྱེད་ཐུབ་པ་ཡིན་ན་ད་གཟོད་ད་བྱམས་པ་དེ་ཟེར། བྱམས་པའི་རྨང་གཞི་སྙིང་རྗེ་རེད་ད། སྙིང་རྗེ་གི་ཐོག་གི་བྱམས་པ་རེད། དེས་ན་ང་ཚོས་སྤྱིར་རང་ཉིད་གནས་ས་གི་སྤྱི་ཚོགས་ཚང་མ་ལ་དེ་ལྟ་བུའི་བྱམས་པའི་སྒོ་ནས་ཕན་པ་སྒྲུབ་རྒྱུ་དང་ཧ་ཅང་དཀའ་མོ་ཞིག་རེད། མ་གཞི་ཡིན་རྒྱུ་སྤྱི་ཚོགས་ཀྱི་དགོས་མཁོ་འཇམ་རེ་བ་དང་སྤྱི་ཚོགས་ཀྱི་དགོས་མཁོ་གོང་མཐའ་མེད་པའི་དབང་གིས་ང་ཚོ་མི་ཞིག་གིས་སྤྱིར་སྤྱི་ཚོགས་ཀྱི་འདོད་དོན་ཐམས་ཅད་སྐྱོང་ཐུབ་པ་ཞིག་ད་རང་བཞིན་གྱི་སྐྱེ་བོ་ཞིག་ལ་ཡོད་པ་མ་རེད། དེ་ཡིན་ན་ཡང་སྤྱིར་སྤྱི་ཚོགས་ཀྱི་ཁོངས་མི་ཞིག་ཡིན་པའི་ཆ་ནས་སྤྱི་ཚོགས་ཀྱི་ཁོངས་མི་གཞན་དང་གཞན་པ་རྣམས་ལ་གནོད་པའི་